རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ནང་ལ་ཡ། ཕྱི་ལོ་1959་ལོར་བོད་མི་ཚོ་བཙན་བྱོལ་དུ་འབྱོར་མཚམས་སུ་གནས་སྟངས་ཛ་དྲག་འོག་ལ་ཡ་བོད་ཀྱི་བརྡ་སྤྲོད་རིག་གནས་གཙོས་པའི་སྐད་ཡིག་སྲུང་སྐྱོབ་ཀྱི་ལས་དོན་བྱས་རྗེས་ཅན་གྱི་མི་སྣ་མཁས་པ་ཅན་རྣམས་དྲན་གསོ་དང་། སྐབས་དེར་འཚར་ལོངས་བྱས་པའི་མི་རབས་ཚོར་ལ་སློབ་ཁྲིད་གནང་མཁན་བཅས་ཀྱི་སྐོར་དང་། བཙན་བྱོལ་ནང་ལ་ཡ་གདན་ས་གསུམ་གཙོས་པའི་དགོན་སྡེ་ཁག་གི་ནང་ལ་ཡ་གཞུང་ཆེན་སློབ་གཉེར་དང་དེང་དུས་སློབ་ཚན་སློབ་ཁྲིད་ཀྱི་སློབ་གྲྭ་ཟུར་འཛུགས་གནང་བའི་དགེ་མཚན་བཅས་ཀྱི་སྐོར་ལ་ཡ་ཨ་ནི་བརྗོད་གཞི་གཉིས་ཐོག་ལ་འདུག་བྱས་གླེང་མོལ་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཡ་སེ་ར་བྱེས་འབྲིང་རིམ་སློབ་གྲྭའི་འཕེལ་རིམ་སྐོར་ལ་ཡ་སློབ་གྲྭའི་འགན་འཛིན་དགེ་བཤེས་ངག་དབང་སངས་རྒྱས་ལགས་སུ་བཅར་འདྲི་ཞུས་པའི་བརྙན་ཐུང་འདི་གསན་གཟིགས་གནང་རོགས་གནང་། སེ་ར་བྱེས་སློབ་གྲྭའི་འགན་འཛིན་དགེ་བཤེས་ངག་དབང་སངས་རྒྱས་ལགས་ད་རིང་འདུག་བྱས་ཀུན་གླེང་ལ་ཡ་བཀའ་འདྲི་ཞུ་བའི་ཆེད་དུ་འདིར་ཕེབས་པ་དེར་ཐོག་མ་ངས་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ང་ད་ལྟ་འདི་1900་ཅིག་ད་Voice of America་ལ་འདི་མཉམ་ཞུགས་བྱས་རག་པ་འདི་ལ་དཔེ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། དགེ་བཤེས་ལགས། ད་དགེ་བཤེས་ལགས་ད་ལྟ་མ་གི་ད་སེ་ར་བྱེས་ནང་ལ་ཕྱག་ལས་གནང་ས་དེ་སེ་ར་བྱེས་སློབ་གྲྭའི་འགན་འཛིན་གནང་གི་ཡོད་རེད། ད་སྤྱིར་བཏང་ནམ་རྒྱུན་སེ་ར་བྱེས་ཟེར་དུས་ཙམ་ནི་གྲྭ་ཚང་གཅིག་དང་ཨ་ནི་གྲྭ་ཚང་ནང་ལ་ཡང་ད་སྤྱིར་བཏང་ནམ་རྒྱུན་གྱི་ཕྱག་དཔེ་གཟིགས་ཡས་ཀྱི་དེ་མ་གཏོགས་བསམ་བློ་ཟེར་མཁན་འཁོར་གྱི་ཡོད་མ་རེད། ད་སློབ་གྲྭ་ཟེར་དུས་ཙམ་ནས་འདི་སྤྱིར་བཏང་སློབ་གྲྭ་ནང་བཞིན་ཅིག་ཡིན་ན་ག་འདྲ་ཡིན་ན། ད་ལྟ་སེ་ར་བྱེས་སློབ་གྲྭ་འདི་སྤྱིར་བཏང་གི་སློབ་གྲྭ་གཞན་དག་དང་གཅིག་མཚུངས་ཀྱི་སློབ་གྲྭ་ཞིག་རེད་དེ་རེད་ལ། དགོན་པའི་སློབ་གྲྭ་ཅིག་ཨ་ནི་དེའི་ནང་ལོགས་ལ་ད་ཤུགས་ཆེ་འདི་ད་ང་ཚོ་ཕྱི་རྒྱལ་གྱི་སློབ་ཚན་འདི་འདྲ་ཡོད་རེད་བ། ད་དབྱིན་ཇི་དང་དེ་ནང་བཞིན་རྒྱ་སྐད་དང་ཨ་ནི་ཧིན་དི་དང་ཨ་ནི་སའེན་སི་དང་དེ་ཚོ་ཡོངས་རྫོགས་འདྲ་པོ་ཅིག་སློབ་ཚན་ཡོད་དེ་ཉིད་ཀྱི་སློབ་གྲྭ་ཅིག་ཆགས་འདུག་བ་རེད་ལ། བྱས་ཙང་ད་སེ་ར་བྱེས་ཀྱི་སློབ་གྲྭ་འདི་ནང་ད་འཛིན་གྲྭ་ཡིན་ན་དཔེར་ན་ད་ཕལ་ཆེར་ད་སྔོན་འགྲོའི་འཛིན་གྲྭ་ད་ཕལ་ཆེར་ད་ཡོད་ཀྱི་མ་རེད། དེ་ཡིན་ན་ཡང་ད་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བྱས་ནས་ཏན་ཏན་ཡོད་ཀྱི་རེད། དེ་འཛིན་གྲྭའི་གི་འགྲོ་སྟངས་ཚོ་སྤྱིར་བཏང་གི་ད་དཔེར་ན་རྒྱ་གར་ནང་ལ་ཡིན་ན་གཏན་འཇགས་སློབ་གྲྭ་དང་དེ་ཚོ་ནང་བཞིན་གཅིག་པ་རེད། ཡིན་ན་ཡང་གྲྭ་ཚང་གི་འགྲོ་སྟངས་མ་འདྲ་ཡིན་ན། ང་ཚོ་དེ་ད་ལྟ་སློབ་གྲྭ་གཞན་དག་དང་གཅིག་མཚུངས་རེད་ལ། ང་ཚོ་སྔོན་འགྲོའི་འཛིན་གྲྭ་ཡང་ཡོད་རེད་ལ། སྔོན་འགྲོའི་འཛིན་གྲྭ་དེ་ད་ལྟ་KG་འཛིན་གྲྭ་གཉིས་བྱས། ཨ་ནི་འཛིན་གྲྭ་དང་པོ་གཉིས་པ་དེ་འདྲས་ཡོད། ཨ་ནི་དེ་ནང་བཞིན་ད་ལྟ་ད་ལྟའི་ཆ་ལ་ཨ་ནི་འཛིན་གྲྭ་10་པ་བར་དུ་ཡོད་རེད་ལ། བྱས་ཙང་ད་འཛིན་གྲྭ་10་པ་བར་དུ་ཡོད་པ་ཡིན་ན་ད་འདི་གས་དེ་སློབ་ཚན་དང་ད་ནང་བཞིན་བསླབ་གཞི་འདི་གས་དེ་གྲྭ་ཚང་རང་ནས་གཏན་འབེབས་གནང་བ་ཅིག་གནང་གི་ཡོད་དང་ཡང་ན་ཅིག་གི་ག་རེ་ད་ཅིག་རྒྱ་གར་རྒྱལ་ཡོངས་ཀྱི་ད་དཔེར་ན་CBS་བྱས། ད་ཅིག་རྒྱ་གར་གཞུང་གི་ད་དེ་སློབ་གྲྭའི་འཛིན་སྐྱོང་ཡིག་ཚད་ཀྱི་སྟངས་འཛིན་གནང་མཁན་ཞིག་འདུག་བ། རེད་ལ་རེད་ལ། འདི་ནང་བཞིན་འགྲོ་གི་ན་ག་འདྲ་ཡིན་ན། ང་ཚོ་CBSE་གཞི་བཟུང་རེད་ལ། CBSE་གཞི་བཟུང་སྒང་ལ་ད་ལྟ་རྒྱ་སྐད་དེ་སྣོན་པ་ཡོད་རེད་བ་ལ། རྒྱ་སྐད་དེ་སྣོན་པ་ཡོད་རེད། ཨ་ནི་དཔེ་ཆ་དེ་སྣོན་པ་ཡོད་རེད། ཨ་ནི་སྤྱིར་བཏང་གི་སློབ་ཚན་གཞི་མ་འདྲ་པོ་དེ་ད་CBSE་གཞི་བཟུང་བྱས་ནས་རེད་ལ། བྱས་ཙང་ད་ཅིག་འཛིན་གྲྭ་ཚོགས་ཡས་དང་དེ་གས་དེ་ད་སློབ་གྲྭ་སྤྱི་ཚོགས་ནང་བཞིན་ཞོགས་ཀས་ནས་དགོང་དག་བར་དུ་ཚོགས། དེ་བྱེད་དུས་ཙང་ནས་ད་གདན་སའི་ནང་ལ་ཡང་དཔེར་ན་ཅིག་ད་ཅིག་དཔེ་ཆ་སློབ་ཁྲིད་གནང་ཡས་དང་དེ་གས་དེ་ད་གཙོ་བོ་དེ་རེད་བ། རེད་ལ། དེ་དུས་ཙང་ནས་ད་ཅིག་དཔེར་ན་ད་ལྟ་གོང་དུ་དགེ་བཤེས་ལགས་གསུངས་ནང་བྱས་ནས་སློབ་ཚན་དེ་གས་དེ་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཡིག་རྒྱུགས་ཀྱི་ད་སྟངས་འཛིན་བྱེད་མཁན་ཁོ་རང་ཚོས་ཀྱི་གཏན་འབེབས་བྱས་པའི་སློབ་ཚན་གཞི་བཟུང་བྱས་ནས་སློབ་ཁྲིད་གནང་དགོས་དུས་ཙང་ནས་ཅིག་འདི་གའི་སློབ་ཁྲིད་གནང་ཡས་དང་དཔེ་ཆ་དཔེ་ཁྲིད་གནང་ཡས་དང་དེ་གཉིས་གཉིས་ཆར་ལོ་ག་འདྲས་གནང་གི་ཡོད་པ། ང་ཚོ་དེ་ད་ལྟ་གཙོ་བོ་དེ་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་ལ་ནི་སློབ་ཚན་སྤྱི་ཡོངས་ཀྱི་སློབ་ཚན་ཅིག་ཡོད་རེད་བ་ལ། དེ་འགྲོ་དགོས་པ་རེད། ནི་དེ་ཉིན་གུང་དེ་བ་ལ་ཡང་དཔེ་ཆ་སློབ་གྲྭ་ད་དཔེར་ན་མཚན་ཉིད་ཁྲིད་ཡས་དང་དེ་ཚོ་ཉིན་གུང་ནི་ཁོ་sessions ཁག་ཁག་སུ་ཡོད་རེད། ཨ་ནི་དཔེ་ཆ་བློ་འཛིན་གནང་ཡ་དང་ཡང་སྐྱོར་སྦྱང་གནང་ཡ་དང་དེ་ཚོ་ད་སྔ་དགོང་གཉིས་ལ་ཡང་དུས་ཚོད་མི་འདྲ་བ་ཁག་ཁག་བྱས། ཞོགས་ཀྱི་ཆུ་ཚོད་6་པ་ནས་8་པ་བར་དུ་བྱས། 8་དང་ཕྱེད་ཀ་ཙམ་བར་དུ་བྱས། ཨ་ནི་ཡང་དགོང་དག་ཆུ་ཚོད་6་པ་ནས་ཡང་8་པ་ཙམ་བར་དུ་བྱས། འདི་ཁག་ཁག་ཡོད་རེད་ལ། ཨ་ནི་ད་ཆུ་ཚོད་9་པ་ནས་ཆུ་ཚོད་6་པ་བར་དུ་ཅིག་ནམ་རྒྱུན་འཛིན་གྲྭ་ད་ལྔ་དང་ཕྱེད་ཀ་ཆུ་ཚོད་9་པ་ནས་ལྔ་དང་ཕྱེད་ཀ་བར་དུ་འཛིན་གྲྭ་དེ་ད་སྤྱི་མཚུངས་ཀྱི་འཛིན་གྲྭ་ནང་བཞིན་རེད་དེ་རེད་ལ། བྱས་ཙང་ད་དཔེར་ན་ཅིག་གི་འཛིན་གྲྭ་དང་ད་ག་ཚོད་སྔོན་འགྲོའི་འཛིན་གྲྭ་ནས་འཛིན་གྲྭ་10་པ་བར་དུ་ཐོན་པའི་དཔེར་ན་ཅིག་གི་གྲྭ་པ་ཅིག་ཡིན་ན། ལགས་སོ། གདན་སའི་གྲྭ་པ་ཅིག་ཡིན་ན། ལགས་སོ། ད་འདི་འཛིན་གྲྭ་10་པ་ཐོན་དུས་ཙང་ནས་ཅིག་གི་སློབ་ཚན་ཆ་ཚང་ཅིག་ག་རེ་ཟེར་དགོས་རེད། མཐར་སོན་པ་ཅིག་ཐོན་ཡོང་གི་ཡོད་རེད་པས། འདི་སྒང་ལ་ཡ་དཔེ་ཆ་དང་དེ་གས་དེ་ཆ་ཚང་ཅིག་ག་འདྲས་ཁྲིད་དུ་ཐོན་ཡོང་གི་ཡོད་རེད། འདི་ལ་སྣ་ཚོགས་ཡོད་རེད། ད་ལྟ་དཔེར་ན་འཛིན་གྲྭ་མ་གི་ནས་སྔོན་འགྲོ་འཛིན་གྲྭ་ནས་ཡར་འགྲིམས་བྱས་འཛིན་གྲྭ་10་པ་བར་དུ་ཐོན་བྱས་ཨ་ནི་དེ་ནས་ཡང་ཆོས་ར་ལ་ཕེབས། ཨ་ནི་ཆོས་ར་གི་ད་ཅིག་གྲྭ་ཚང་གི་འཛིན་གྲྭ་ད་བསྡུ་ར་ནས་སོང་ནས་རིམ་པ་བཞིན་དུ་ཡར་གཟིགས་བྱས། ད་ལྟ་ལྷ་རམས་བཏང་གྲུབ་མཁན་དང་ལྷ་རམས་ནང་ལོགས་ལ་ སློབ་སྦྱོང་གནང་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད་རེད་ལ། ཨ་ནི་ཡང་འཛིན་གྲྭ་10པ་ཐོན་རྗེས་ཡང་སོ་སོ་རང་མགོ་ཕར་ཅིག་སློབ་གྲྭ་ཁག་དེ་འདྲ་ལ་ཡང་སོ་སོ་རང་མོས་ཀྱིས་ཡང་ཕར་འགྲོ་མཁན་དེ་འདྲ་ཡང་ཁ་ཤས་ཡོད་རེད་ལ། གདན་སའི་ནང་ལ་ཡ་ད་སྲོལ་རྒྱུན་འགྲོ་སྟངས་བྱས་པ་ཡིན་ན་ད་ཅིག་གི་བསྡུས་གྲྭ་ནས་བྱས་ནས་ད་ཡ་གི་ད་ག་ད་ཐ་མ་ད་ག་ད་གཞུང་ཆེན་བཀའ་པོད་ལྔ་ཆ་ཚང་བ་སློབ་གཉེར་བྱས་ཐོན་ཡས་ཀྱི་ད་ཁོ་སློབ་སྦྱོང་གི་རིམ་པ་ཞིག་ཡོད་རེད་བ། ལགས་སོ། ཁོ་གཏན་ལ་ཕབ་པའི་ད་སྲོལ་རྒྱུན་གྱི་འགྲོ་སྟངས་ཅིག་ཡོད་རེད། དཔེར་ན་འདི་སློབ་སྦྱོང་བྱས་ཡིན་ན་དཔེར་ན་ཞོགས་ཀས་རྩ་བ་བློ་ལ་ཟིན་ཡས་དང་། ལགས་སོ། ད་རྩ་བ་བློ་ལ་ཟིན་པའི་རྗེས་ལ་ཡང་ཉིན་གུང་དཔེ་ཁྲིད་བཅར་ཡས་དང་། ལགས་སོ། དཔེ་ཁྲིད་ཚར་བའི་རྗེས་ལ་ཡང་དགོང་དག་ཆོས་ར་བཅར་ཡས་དང་། ད་འདི་གས་འདི་ཁོ་རང་སྔས་མ་ཡིན་ན་གདན་སའི་ནང་ལ་ཁོ་ཚོ་ཞོགས་ཀས་ནས་དགོང་དག་བར་དུ་བང་ཆ་ཚང་བསྒྲིགས་བསྡད་ཡོད་རེད་བ། རེད་ལ། ད་དེ་འདྲའི་ཅིག་གི་ནང་ལ་ཡང་འདི་ཡོད་བཞིན་པའི་སྐབས་འདི་སྒང་ལ་ཡང་ད་དཔེར་ན་སློབ་གྲྭའི་ནང་གི་སློབ་ཕྲུག་དཔེར་ན་ད་དགེ་འདུན་པ་ད་དཔེར་ན་སེ་ར་བྱེས་དགེ་འདུན་པ་ཚོ་སློབ་གྲྭར་ཕེབས་མཁན་ཅིག་ཡིན་ན། ལགས་སོ། དུས་ཚོད་ཀྱི་ཆ་ནས་དུས་ཚོད་ཏག་ཏག་ཡོང་བསྡད་ཀྱི་འདུག་པས། ག་འདྲས་རྣམ་པ་ཚོ་འདི་ཆ་བགོས་གནང་གི་ཡོད་པ། ལགས་སོ། ད་ད་ལྟ་སྤྱི་བཏང་གི་ད་སློབ་སྦྱོང་གནང་མཁན་དེ་ཚོ་ཡིན་ན་ད་སྔོན་མ་ཡིན་ན་ད་90 94 95་དེ་པ་ང་ཚོ་ཐོག་མ་གདན་ས་ལ་མར་སླེབས་པའི་སྐབས་དེ་པ་ཡིན་པ་ཡིན་ན་ད་དམིགས་བསལ་གྱི་ད་ལྟ་ང་ཚོ་རྒྱ་སྐད་སྡེ་ཚན་གསུང་ཡ་འདྲ་པོ་དང་ཚན་རིག་སྡེ་ཚན་གསུང་ཡ་འདྲ་པོ་དང་དེ་ནང་བཞིན་གྱི་ཡང་སྐད་སྒྱུར་སྡེ་ཚན་གསུང་ཡ་འདྲ་པོ་དང་ཨ་ནི་ཡང་སྐད་རིགས་གཞན་དག་སྦྱང་ཡ་གི་སྡེ་ཚན་ཁག་དེ་འདྲ་ཡོད་མ་རེད་ལ། ད་ཕྱིས་སུ་ད་ད་ལྟ་ད་ལོ་ཁ་ཤས་ཤིག་རིང་ལ་ད་དེ་མང་པོ་ཞིག་ཚུགས་གནང་ཡོད་རེད། ད་གོང་ས་མཆོག་གིས་ཡང་བཀའ་དགོངས་གཞི་བཟུང་བྱས་ནས་ཡང་དེ་འདྲའི་ད་ཕྱི་རྒྱལ་གྱི་སློབ་སྦྱོང་ལ་དོ་སྣང་བྱེད་དགོས་པ་དེ་འདྲའི་ཆགས་བྱས་མང་པོ་ཅིག་བཙུགས་གནང་ཡོད་རེད། ཡིན་ན་ཡང་ཁོ་རང་ཕ་གི་ད་དེ་ཡུ་ནི་ཝར་སི་ཊི་འདྲ་པོ་ཅིག་རེད་དེ་དུས་ག་ལ་ནི་ཆ་ཚང་དུས་ཚོད་འདང་བསྡད་མཁན་འདྲ་པོ་ཅིག་ཆགས་བསྡད་འདུག་ཡང་ཁོ་ད་སྔོན་མ་ཕྱག་དཔེ་ད་ག་རང་ཅིག་གཟིགས་ཡོད་རེད་དེ། ཡང་དེའི་སྒང་ལ་སློབ་ཚན་གསར་པ་བཅུག་པ་ཡིན་པ་ཡིན་ན་དམིགས་བསལ་གྱི་ཡང་ཕར་ཕྱོགས་ང་ལ་ཕྱག་དཔེ་གཟིགས་ཡས་ལ་ཡང་དཀའ་ངལ་འཕྲད་བསྡད་འདྲ་པོ་ད་དེ་འདྲའི་ད་ལྟ་དམིགས་བསལ་ཆགས་ཀྱི་མི་འདུག་ལ། བྱས་ཙང་ད་དཔེར་ན་སེ་ར་བྱེས་ཀྱི་སློབ་གྲྭ་བཟོ་འདྲ་ཅིག་ཡིན་ན་ཕལ་ཆེར་ལོ་40་གོང་ནས་བཙུགས་བཞག་པའི་གི་སློབ་གྲྭ་ཅིག་ཡིན་ས་རེད་བ། ལགས་སོ། བྱས་ཙང་ད་ད་ལྟ་དེ་ནས་སློབ་གཉེར་གནང་བསྡད་མཁན་ད་དཔེར་ན་ཅིག་གི་སློབ་གྲྭ་རང་གི་ནང་ནས་སློབ་གྲྭ་འགྲིམ་རེད་བ། ལགས་སོ། སློབ་གྲྭ་འགྲིམ་ད་ནང་བཞིན་གདན་སའི་གི་ད་སེ་ར་བྱེས་རང་གི་ད་ཕྱག་དཔེ་གཟིགས་ཡས་ཀྱི་ལམ་སྲོལ་དེ་གི་དེ་བརྒྱུད་ནས་དགེ་བཤེས་ཐོན་པ་མང་པོ་ཡོད་ཀྱི་རེད་བ། ཡོད་རེད་ལ། དཔེར་ན་དཔེ་མཚོན་ཞུས་པ་ཡིན་ན་ད་ལྟ་ང་ཚོ་གྲྭ་ཚང་གི་མཁན་རིན་པོ་ཆེ་ཁོ་རང་ཡིན་ན་སྔོན་མ་སེ་ར་བྱེས་སློབ་གྲྭ་ཐོག་མར་བཙུགས་པའི་སྐབས་དེ་བ་ནས་ནི་སློབ་གཉེར་གནང་བྱས་ནི་ཕྱིས་སུ་ཆོས་ར་ལ་ཕེབས། ད་ལྟ་ནི་སྐྱབས་རྗེ་མཁན་རིན་པོ་ཆེ་ཆགས་རྒྱུ་དེ་འདྲ་རེད་ལ། དེ་ནང་བཞིན་གྱི་ཡང་ནི་དམིགས་བསལ་གྱི་ཡང་སློབ་གྲྭ་ནང་ལ་སློབ་སྦྱོང་གནང་བྱས་ནི་ཕར་ཝཱ་ར་ཎ་སི་དེ་བ་ནས་ཕེབས་ནི་ད་ལྟ་སློབ་སྤྱི་གནང་མཁན་ཁོ་རང་ཚོ་ཡང་སློབ་གྲྭ་ཁོ་རང་ནང་ནས་ཡར་ཐོན་བསྡད་རྒྱུ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཡང་ཕྱི་རྒྱལ་ཁག་ལ་ད་ལྟ་དགེ་བཤེས་ཁག་ཁ་ཤས་ཤིག་ཡོད་རེད། ཁོ་རང་ཚོ་ཡང་སྔོན་མ་སེ་ར་བྱེས་སློབ་གྲྭ་ཐོག་མར་བཙུགས་པའི་སྐབས་ལ་སློབ་གཉེར་གནང་བྱས་དེ་འདྲའི་ཕེབས་བསྡད་མཁན་དེ་འདྲའི་མང་པོ་ཡོད་རེད་ལ། བྱས་ཙང་ད་དཔེར་ན་སེ་ར་བྱེས་ཀྱི་སློབ་གྲྭ་འགྲིམས་ནས་ཕེབས་བསྡད་མཁན་ཨ་ནི་དགེ་བཤེས་ཐོན་པ་ཅིག་ཡིན་ན། ལགས་སོ་ལགས། ད་འདི་ཨ་ནི་ཕྱིའི་སྐད་ཡིག་གི་ཆ་རྐྱེན་ཆ་ཚང་ཚང་། ཕྱིའི་རིག་གནས་ཆ་ཚང་ཚང་། འདི་སྒང་ལ་ཡ་ད་ཅིག་ནང་དོན་རིག་པ། ད་ཟེར་དགོས་རེད། ང་ཚོ་ད་གཞུང་ཆེན་བཀའ་པོད་ལྔ་གི་ད་ལས་ད་མཐར་ཕྱིན་པའི་སློབ་གཉེར་ནང་ནས་དགེ་བཤེས་ལྷ་རམས་པ་རྒྱུགས་སྤྲོད་བྱེད་དུས་ཙང་ནས་ག་ད་དེ་འདྲས་ཅིག་ཕར་ཐོན་ཡོང་དུས་ཙང་ནས་ག་ད་ག་རེ་ཟེར་དགོས་རེད། ད་ཕྱི་ནང་གི་ཤེས་ཡོན་ཆ་ཚང་བ་ཅིག་ལྡན་པའི་ད་མི་ཅིག་གསོ་སྐྱོང་བྱེད་ཐུབ་ཀྱི་ཡོད་རེད་པ། རེད་ལ། ཏན་ཏན་རེད། ཨ་ནི་ད་ལྟ་ཁ་སང་ངས་དེ་འདྲའི་རོགས་པ་ཁག་ལ་ཡང་དེ་འདྲའི་བཀའ་མོལ་བྱུང་སོང་། ཁོ་རང་ཚོ་གིས་ཨ་ནི་ཁྱེད་རང་ཚོ་གིས་དེ་ཨ་ནི་ད་དགོན་པ་ནང་ལོགས་ནས་ད་སྔོན་མ་ཡིན་ན་རྒན་ཐུབ་བསྟན་སྦྱིན་པ་ལགས་ནང་བཞིན་དེ་འདྲའི་ཐོན་པ་རེད། ཨ་ནི་དེ་རིང་སང་ཉིན་ཨ་ནི་ཁོ་རང་ཚོ་ནང་བཞིན་དེ་འདྲའི་ཐོན་ཡས་དེ་ཁག་པོ་འདུག་དེ་འདྲའི་གསུང་གི་འདུག་ཨ་ནི་ངས་ཏན་ཏན་ཁོ་རང་ང་ཚོ་སྤྱིར་བཏང་གདན་ས་ཁོ་རང་ནང་ལོགས་ལ་སློབ་གཉེར་དེ་འདྲའི་གནང་བྱས་ཨ་ནི་སློབ་ཚན་མཐོན་པོ་སྒང་ལ་དཔེ་ཕྱི་རྒྱལ་གྱི་སློབ་སྦྱོང་ཡིན་ན་འདྲ། ཨ་ནི་དཔེ་ཕྱག་དཔེ་ཡིན་ན་འདྲ་དེ་འདྲའི་ཡག་པོ་མཁྱེན་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲའི་ཞུ་འདོད་བྱུང་སོང་ལ། ཨ་ནི་ད་ཁོ་རང་ཚོ་ལ་གཙོ་བོ་ད་སྤྱིར་བཏང་གི་ཕྱི་རྒྱལ་གྱི་སློབ་གྲྭ་ཁག་ལ་ད་ཡ་ཅིག་མཉམ་ཞུགས་གནང་ཡ་ད་དེ་འདྲའི་དེ་ད་གོ་སྐབས་འདྲ་པོ་ཅིག་མ་རག་དེ་རེད་མ་གཏོགས་ཨ་ནི་ཏན་ཏན་ཁོ་རང་ཨ་ནི་ཕྱག་དཔེ་ཚད་མཐོ་པོ་དང་ཕྱི་རྒྱལ་གྱི་སློབ་སྦྱོང་ཚད་མཐོ་པོ་སླེབས་བསྡད་མཁན་དེ་འདྲ་ཡོད་རེད་ལ། ད་ལྟ་ལའང་ཡོད་རེད། བྱས་ཙང་ད་ད་ལྟ་སེ་ར་བྱེས་ཀྱི་སློབ་གྲྭ་དེ་ནང་བཞིན་ད་དཔེར་ན་གདན་སའི་དགོན་པ་ད་ང་ཚོ་ད་གདན་ས་གསུམ་ནང་ལ་དགོན་པ་དྲུག་ཡོད་རེད་བ། རེད་ལ། རེད་ལ། དགོན་པ་དྲུག་ཆ་ནང་ལ་ཡ་དེ་འདྲའི་སློབ་གྲྭ་བཙུགས་ཤག་ད་ག་ནང་བཞིན་དཔེར་ན་ཧུན་སུར་ལ་ཡིན་ན་ཅིག་གི་རྫོང་དགའ་ཆོས་སྡེ་ལ་ད་ག་ནང་བཞིན་སློབ་གྲྭ་དེ་འདྲ་བཙུགས་ཤག་དེ་མ་ཡིན་པ་ད་ཅིག་གི་བར་ལམ་ཅིག་ནས་གདན་ས་ད་གྲྭ་ཚང་གང་ག་ནང་ལ་ཡ་ག་ད་ཕྱོགས་གཅིག་ནས་གདན་སའི་གི་སློབ་གཉེར་དེ་གི་ཅིག་བྱས། ཕྱོགས་ཕར་ཕྱོགས་དེ་ལ་ཡང་སློབ་གྲྭ་རང་བྱས་ནས་ད་ག་རེ་ཟེར་དགོས་རེད། སྐྱ་བོའི་གི་སྤྱི་ཚོགས་ནང་བཞིན་སློབ་གྲྭ་རང་བཙུགས་ནས་སློབ་གྲྭའི་ནང་ལ་ཡང་ཅིག་འདི་འདྲའི་སློབ་ཁྲིད་བྱེད་ཡས་ཀྱི་ལམ་སྲོལ་ཅིག་ད་རྒྱུན་རིང་པོ་ཅིག་ནས་དེ་འདྲའི་བྱུང་བསྡད་ཤག་དེའི་གི་ཐོག་མར་དགོངས་པ་འདྲ་པོ་དེ་ག་འདྲས་བྱུང་ཡོད་རེད། ཨ་ནི་བར་དུ་དེ་ཡང་འཕེལ་རྒྱས་འདྲ་པོ་དེ་ཡོང་ཡས་དེ་རྐྱེན་འདྲ་པོ་གཙོ་བོ་དེ་ག་རེ་རེད། འདི་གཙོ་བོ་ཕལ་ཆེར་ངེད་ཀྱིས་ད་ཅིག་གཙོ་བོ་ད་གོང་ས་མཆོག་གིས་ནི་ད་ལམ་སྟོན་གནང་བ་གཞིར་བཟུང་གི་ཐོག་ནས་འགྲོ་དགོས་རེད། ཨ་ནི་ཕྱོགས་གཅིག་ནས་ད་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་འདྲ། དེ་ནས་ཕྱི་རྒྱལ་ཁག་ལ་ཡིན་ན་འདྲ། ད་ནང་ཆོས་ལ་དོ་སྣང་བྱེད་མཁན་དེ་མང་རུ་མང་རུ་འགྲོ་དུས་སྐབས་ལ་ཨ་ནི་ད་ཐད་ཀར་ད་ཅིག་སྐད་སྒྱུར་འདྲ་པོ་ཅིག་ད་དེ་འདྲའི་བསྒྱུར་མ་དགོས་པའི་ཐོག་ནས་ཕར་དགེ་བཤེས་ལགས་རྣམ་པ་ཚོ་གིས་ཕར་ཐད་ཀར་ཕར་ཆོས་བཀའ་ཆོས་གསུང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཕྱི་རྒྱལ་གྱི་མི་རིགས་རྣམ་པ་ཚོ་ཡིན་པ་ཡིན་ན་ནང་ཆོས་སློབ་གཉེར་བྱེད་ཡས་ལ་དོ་སྣང་ཆེ་རུ་འགྲོ་ཡས་འདྲ་པོ་དང་། ཨ་ནི་དེ་ནང་བཞིན་གྱི་ཡང་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན་ཡང་བོད་ཀྱི་ནང་ཆོས་ཟེར་ན་མི་འདུག་ད་ནང་པ་སངས་རྒྱས་པའི་བསྟན་པ་འདི་ཨ་ནི་སྤྱི་བཏང་གི་ཅིག་ཕྱག་མཆོད་པ་བྱེད་གཅིག་པུ་མིན་པ་བྱས་དེ་ལ་སློབ་གཉེར་གྱི་སྡེ་ཚན་འདྲ་པོ་ཅིག་ཡིན་པ་དེ་ངོ་སྤྲོད་གཙང་མ་ཅིག་ཡོང་གི་འདུག་འོ་དེ་འདྲའི་འདྲ་པོ་ཅིག་རེད་ཤག་ཨ་ནི་དེ་གཙོ་བོ་དེ་ཆ་རྐྱེན་གཙོ་བོ་དེ་ད་གོང་ས་མཆོག་གི་ཨ་ནི་བཀའ་དགོངས་གཞིར་བཟུང་འགྲོ་བསྡད་ཡོད་དེ་འདྲ་ཅིག་རེད་དེ། བྱས་ད་བར་ལམ་ཅིག་ནས་དཔེར་ན་སེ་རའི་དཔེར་ན་ད་སེ་ར་བྱེས་སྨད་གཉིས་ཀ་གི་སློབ་གྲྭ་དེ་ཚོ་ནང་ལ་ཡིན་ནའི་རེད། ད་ག་ནང་བཞིན་ད་ཅིག་དགའ་ལྡན་གྱི་ཤར་བྱང་གཉིས་རེད། ད་ག་ནང་བཞིན་འབྲས་སྤུངས་ཀྱི་བློ་གསལ་གླིང་དང་ད་ག་ནང་བཞིན་སྒོ་མང་རེད། ད་དེ་ཚོ་གང་གའི་ནང་ལ་ཡ་ཀོ་ཅིག་གི་སློབ་གྲྭ་ཡོད་པ་གང་ཞིག་ལ་ཡང་ད་ཅིག་སྤྱི་བཏང་གྲྭ་མང་རང་ལ་ཡ་ཚན་རིག་སློབ་སྦྱོང་སྤྲད་ཀྱི་ད་རེད། ད་ཅིག་ལས་གཞི་ཅིག་འགོ་བཙུགས་འདུག་བ། ལགས་སོ། དེ་འདྲ་ལས་གཞི་འདི་ག་པར་སླེབས་བསྡད་ཀྱི་འདུག་འདི་དཔེར་ན་ད་དགེ་བཤེས་ལགས་ཀྱི་ད་སློབ་གྲྭ་དཔེར་ན་ཆ་མཚོན་ན་སེ་ར་བྱེས་ཀྱི་སློབ་གྲྭ་ཆ་མཚོན་པ་ཡིན་ན། དེ་ཚོའི་གི་ཅིག་གི་ནང་ཆོས་དང་ཚན་རིག་གཉིས་བར་དུ་ལ་ཟུང་དུ་འབྲེལ་སློབ་སྦྱོང་བྱས་ལ་དེ་ཚོ་ལ་ཡང་ཕན་ཐོགས་རུ་ག་འདྲ་བྱས་འདུག་འོ་ད་འདི་ཏན་ཏན་ཁོ་རང་ད་ཕྱག་དཔེ་གི་ཚད་མཐོ་པོ་འཁྱེར་མཁན་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ད་ལྟ་ཚན་རིག་ད་ལྟ་སེམས་དང་Mind and Life གི་སེམས་དང་སྲོག་གི་སེམས་དང་སྲོག་གི་ད་ལྟ་འདི་སྡེ་ཚན་འདི་ནང་ལོགས་ལ་སློབ་སྦྱོང་གནང་བྱས་དེ་འདྲའི་ཡོད་མཁན་དེ་ཚོ་མང་ཆེ་ད་ཕྱག་དཔེ་ཡག་པོ་འཁྱེར་མཁན་དེ་འདྲ་ཡིན་པ་ཡིན་ན་ཏན་ཏན་ཁོ་རང་ཕན་ཐོགས་ཆེན་པོ་ཡོང་གི་འདུག་ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་རང་ཚོ་སེ་ར་བྱེས་ནང་ལོགས་ལ་ད་སྔོན་མ་ཨེ་མོ་རི་ནང་ལོགས་ལ་མར་ཕེབས་སློབ་གཉེར་གནང་བྱས་ཡར་ཕེབས་ནས། ད་སྔོན་མ་ཡིན་ན་ད་ཕྱི་རྒྱལ་གྱི་དགེ་རྒན་ཁག་དེ་འདྲ་ཞུས་བྱས་ཅིག་མང་པོ་ཞིག་སློབ་ཁྲིད་གནང་དགོས་ཀྱི་རེད། ད་དེང་སང་དེ་འདྲས་ལ་ཕར་ལྟོས་མི་དགོས་པའི་ཐོག་ནས་ཁོ་རང་ཚོ་གིས་སློབ་གཉེར་གནང་བྱས་ཚུར་ཕེབས་བྱས་ནས་སློབ་ཁྲིད་གནང་ཐུབ་མཁན་དེ་འདྲས་ནི་གྲྭ་པ་ཕལ་ཆེར་བཞི་ཞིག་དེ་འདྲས་ཆགས་བསྡད་ཡོད་རེད་ལ། ནི་ཁོ་རང་ཚོ་གིས་ད་ཚན་རིག་རང་གི་ཐོག་ནས་ཕར་སློབ་ཁྲིད་གནང་ཡོང་དུས་ག་ལ་ད་ནང་ཆོས་ཀྱི་ནང་ལོགས་ནས་སེམས་དང་སེམས་བྱུང་གི་རྣམ་གཞག་དེ་ཚོ་དང་ཚན་རིག་གི་ནི་ཅིག་ད་སེམས་དང་སྲོག་གི་རྣམ་གཞག་དེ་ཚོ་དང་དེ་ཚོ་ཆ་ཚང་འདྲེས་ནས་མར་སློབ་ཁྲིད་གནང་དུས་ག་ལ། ཏན་ཏན་ཁོ་རང་དཔེ་དོ་སྣང་ཆེན་པོ་ཞེ་པོ་ཅིག་སླེབས་བསྡད་མཁན་ཅིག་དེ་འདྲས་ཆགས་ཀྱི་འདུག་ཨ་ནི་ལྷག་པར་དུ་དེ་མིན་པ་བྱས་ད་ལྟ་ཡང་ང་རང་ཚོ་དགེ་ལུགས་རྒྱུགས་སྤྲོད་འདི་ད་ང་ཚོ་ད་རྒྱུགས་སྤྲོད་ཆེན་མོ་ད་ཅིག་ལྷ་རམས་ད་གི་ལྷ་རམས་ཡ་དགེ་བཤེས་ལྷ་རམས་པ་ཆགས་ཡ་ལ་ད་ཡོད་ཐོག་མེད་ཐོག་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སློབ་ཚན་གྱི་ནང་ལོགས་ལ་རྒྱུགས་སྤྲོད་ནང་ལོགས་ལ་སྡེ་ཚན་ནང་ལོགས་ལ་ཡང་ནི་ད་ལྟ་དེང་སང་ཚན་རིག་གི་སློབ་ཚན་འདི་ཡང་བཙུགས་གནང་ཡོད་རེད་ལ། དེ་ཚོ་དེ་ད་ག་ད་ཚན་རིག་སློབ་ཚན་དཔེར་ན་དགེ་ལུགས་རྒྱུགས་སྤྲོད་ནང་ཚན་རིག་སློབ་ཚན་ག་སོ་རྒྱུགས་སྤྲོད་བཙུགས་པ་འདི་གི་འདི་ལ་ཡ་བལྟས་ཡོང་དུས་ཙང་ནས་ད་དཔེར་ན་སེ་ར་བྱེས་རེད། ད་ག་ནང་བཞིན་ད་ཅིག་གདན་སའི་གི་ད་སློབ་གྲྭ་དེ་ཚོའི་ནང་ལ་ཡ་ཚན་རིག་སློབ་ཁྲིད་བྱས་པ་འདི་གི་ཁོ་རང་བཞིན་གྱི་འདི་ལ་ཕན་ཐོགས་བྱུང་བསྡད་ཀྱི་ཡོད་རེད་བ། ཕན་ཐོགས་ཏན་ཏན་ཡོང་བསྡད་ཀྱི་འདུག་ལ། ཕན་ཐོགས་ཏན་ཏན་ཡོང་བསྡད་དེ་ག་རེ་ཟེར་ན་ཕྱོགས་གཅིག་ནས་ད་ང་ཚོ་ཕྱག་དཔེ་མང་པོ་ཅིག་གཟིགས་བྱས་དེ་འདྲ་གནང་དགོས་རེད། ད་དེ་དག་པའི་ཚད་ལས་བརྒལ་བའི་སློབ་གཉེར་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་སྤྱི་ཚོགས་དང་སྟབས་བསྟུན་བྱས་པའི་ཅིག་འགྲོ་དགོས་དུས་ག་ལ་སྤྱི་ཚོགས་ཀྱི་རྣམ་གཞག་དེ་ཚོ་ཡང་མང་པོ་ཅིག་མཁྱེན་དགོས་ཀྱི་ཡོད་རེད་བ་ལ། ཨ་ནི་དེ་ཡིན་དུས་ག་ལ་ཚན་རིག་གི་སློབ་སྦྱོང་དེ་འདྲའི་གནང་ཡང་ག་རེ་ཟ། སྡེ་ཚན་གཞན་དག་དེ་འདྲའི་སློབ་གཉེར་སྡེ་ཚན་གཞན་དག་དེ་འདྲའི་སློབ་གཉེར་གནང་ཡོང་དུས་ག་ལ། མི་རང་བཞིན་གྱི་ཁོ་ཅིག་གཞུང་མ་དགེ་བཤེས་ཐོན་འགྲོ་དུས་ག་ལ་ཅིག་གུ་ཡངས་པོ་ཅིག་བྱས། ཨ་ནི་ཕ་ཅིག་བསམ་བློ་དེ་ཚོ་རྒྱ་ཆེན་པོ་དགོངས་པ་རྒྱ་ཆེན་པོ་བཞེས་མཁན་དེ་འདྲ་ཅིག་ཏན་ཏན་ཁོ་རང་ཆགས་པ་ཅིག་ང་ཚོ་མཐོང་གི་འདུག་ལ། བྱས་ཙང་ད་དཔེར་ན་ཅིག་གི་དགེ་བཤེས་ལགས་ཀྱིས་འཛིན་སྐྱོང་གནང་སའི་གི་སེ་ར་བྱེས་སློབ་གྲྭ་ལྟ་བུ་མཚོན་པ་ཡིན་ན། འདི་ནང་ལ་ད་དཔེར་ན་ཅིག་གི་དགེ་འདུན་པ་ཕལ་ཆེར་ད་200་300་ཅིག་ཡོད་ཀྱི་རེད་པ། ང་ཚོ་600་ཙམ་ཙམ་ཡོད་རེད། 600་ཙམ་ཡོད་རེད་པ། 600་ཡོད་ཙང་ད་དཔེར་ན་སྤྱིར་བཏང་སློབ་གྲྭ་འདྲ་པོ་ཅིག་ཡིན་ན་ད་ཅིག་གི་ཉིན་མོའི་སློབ་གྲྭ་མ་ཡིན་པ་གཏན་འཇགས་སློབ་གྲྭ་ཅིག་ཡིན་ན། ཁོ་སློབ་ཕྲུག་ཁོ་རང་རང་ཁ་ཚང་བྱས། འདི་ནང་ལ་ཡ་ད་ཉལ་ཁང་བྱས། ཨ་ནི་འཛིན་ཁང་བྱས། ཅིག་ཁོ་རང་ཁོ་རང་སྡེ་ཚན་ལོགས་ཀ་བྱས་ནས་ད་འདུག་བྱས་ཟུར་དུ་འཛིན་སྐྱོང་བྱས་བསྡད་ཀྱི་ཡོད་རེད་པ། ད་གདན་སའི་ནང་གི་ད་དཔེར་ན་ད་སེ་ར་བྱེས་ལྟ་བུ་ཆ་མཚོན་པ་ཡིན་ན་འདི་ནང་ལ་ཡ་ད་གྲྭ་ཚོགས་ཆེན་པོ་རེད། རེད་ལ། གྲྭ་ཚོགས་ཆེན་པོ་ཡིན་ཙང་ནས་ཅིག་གི་སློབ་གྲྭའི་ནང་གི་ད་སློབ་ཕྲུག་གི་ངོ་བོ་ཡིན་པའི་དགེ་འདུན་པ་འདི་གས་འདི། རྒྱུན་དུ་སློབ་གྲྭ་རང་ཟུར་དུ་བྱས་ནས་ཁོ་རང་བཞུགས་ཀྱི་ཡོད་རེད་པས། ཡང་མིན་ན་གདན་སའི་གི་འགྲོ་སྟངས་སྐོར་སོ་སོ་ཁང་ཚན་ཁང་ཚན་བྱས་དུས་ན་བཞུགས་ཀྱི་ཡོད་རེད། དེ་ནམ་རྒྱུན་ག་འདྲ་རེ་གནང་གི་ཡོད་པ། ཨ་ལས་འདི་ང་ཚོ་ཁོ་རང་ཚོ་ད་སློབ་གཉེར་གནང་ས་དེ་མ་གཏོགས་ཨ་ནི་བཞུགས་ས་དེ་སོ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 ་ཁང་ཚན་སོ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 ་བཞུགས་ཀྱི་ཡོད་རེད། ཨ་ནི་ད་གདན་ས་གི་འགྲོ་སྟངས་དེ་ལ་ག་འདྲ་ཡོད་རེད་ཟེར་ན། སོ་སོ་ཁམས་ཚན་སྡེ་ཚན་སོ་སོ་ནང་ལོགས་ལ་ཨ་ནི་ཁ་རྒྱག་དགེ་རྒན་ཞུ་མཁན་ཅིག་ཡོད་རེད། ཁ་རྒྱག་དགེ་རྒན་ཁོ་རང་ཚོ་གི་ད་འོག་ལ་ད་ཕྲུ་གུ་བཞི་ལྔ་དྲུག་ཁ་ཤས་ལ་ད་མང་པོ་ཡང་ཡོད་རེད། ཨ་ནི་དེ་ཚོ་བགོ་བཤའ་བརྒྱབ་ནས་བཞག་ཡོད་རེད། ད་དེ་ཚོ་ང་ཚོ་ད་ལྟ་ཕྱི་ལོགས་ཀྱི་ད་སློབ་གྲྭ་ལ་ལྟ་བ་ཡིན་པ་ཡིན་ན་ཁོ་རང་ཚོ་གའི་ཌེན་སི་འདྲ་པོ་ཆགས་ཀྱི་འདུག་ལ། ཨ་ནི་ཕ་མའི་གི་ཚབ་འདྲ་པོ་ཅིག་ཆགས། ཨ་ནི་ང་ཚོ་སློབ་གྲྭ་ཡིན་པ་ཡིན་ན་ཡང་ད་ཕྲུ་གུ་དེ་ཚོ་ཅིག་ག་ལབ་དགོས་རེད། བྱ་སྤྱོད་ལས་འདས་པའི་གི་ལས་ཀ་འདྲ་པོ་དེ་འདྲས་བྱེད་རྒྱུ་དང་ཨ་ནི་སློབ་གཉེར་དེ་ཚོ་ཏག་ཏག་མ་བྱེད་བསྡད་པ་ཡིན་པ་ཡིན་ན་ད་ང་ཚོ་ཕར་ཁོ་རང་ཚོ་ཁ་རྒྱག་དགེ་རྒན་དེ་ཚོ་ལ་ཕར་ཞུས། ཨ་ནི་ཁམས་ཚན་སོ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 ་དང་ཡང་ཁམས་ཚན་ནང་ལོགས་ལ་ཡང་མི་ཚན་ད་ཤག་ཚང་ཞུ་དགོས་རེད། ཤག་ཚང་སོ་སོ་སོ་བྱས་དེའི་འོག་ལ་ཡང་ཁ་རྒྱག་དགེ་རྒན་སོ་སོའི་འོག་ལ་ད་ཨ་ནི་ཕྲུ་གུ་ད་བདག་པོ་རྒྱབ་མཁན་དེ་འདྲ་ཡོད་རེད་བ་ལ། བྱས་ཙང་ང་ཚོ་ཐད་ཀར་ཁོ་རང་ཚོ་ལ་འབྲེལ་བ་བྱེད་ཡོང་དུས་ག་ལ་ད་ཕྲུ་གུ་གི་མི་ཚེ་དེ་འཕྲོ་བརླག་མ་འགྲོ་ཡ་ལ་ཏན་ཏན་ཁོ་རང་ཕན་གྱི་འདུག་ལ། དེ་འདྲ་བྱས་ནས་ད་ཕྲུ་གུ་འཛིན་སྐྱོང་བྱེད་སྟངས་འདྲ་པོ་དེ་འདྲའི་འདྲ་པོ་ཅིག་རེད། ཨ་ནི་དགེ་བཤེས་ལགས་ད་དཔེར་ན་ད་གདན་སའི་སློབ་གྲྭ་འདི་གའི་ད་གོང་དུ་བཀའ་མོལ་བྱུང་ནས་བྱས་ནས་ཁོ་ཅིག་གི་སློབ་གྲྭའི་ནང་གི་སློབ་ཚན་ཙམ་མ་ཡིན་པ་ད་གཞུང་ཆེན་ལ་སློབ་གཉེར་གནང་ཡས་དེ་ད་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ། ལགས་ལགས། བྱས་ཙང་ནས་གཞུང་ཆེན་ལ་སློབ་ཁྲིད་བྱས་དེ་གི་སློབ་སྦྱོང་བྱས་དང་སློབ་ཁྲིད་བྱས་དེ་གི་དེ་སློབ་གྲྭ་ལ་ཡང་འགན་ཁུར་ཡོད་རེད་པས། ཡང་ན་མེད་ན་འདི་སློབ་གྲྭ་འགན་མེད་པ་ཅིག་ཡང་ཅིག་གྲྭ་ཚང་སོ་སོའི་གི་ད་དཔེ་ཁྲིད་དགེ་རྒན་ཚོར་ད་དེ་ཚོའི་གི་འགན་བཞེས་རེད་བ། འདི་ག་འདྲས་གནང་གི་ཡོད་པ། ད་འདི་སྡེ་ཚན་ཁག་ཁག་ཅིག་ཆགས་བསྡད་ཡོད་རེད་ལ། སློབ་གྲྭ་གི་སྡེ་ཚན་དེ་ད་འཛིན་གྲྭ་KG་ནས་བྱས་བྱས་ཀྱི་འཛིན་གྲྭ་10པ་བར་དུ་སྡེ་ཚན་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ཆོས་ར་ཕེབས་ཚར་བའི་གཞུག་ལ་དེ་ཡོངས་རྫོགས་ཁོ་རང་གྲྭ་ཚང་སོ་སོའི་ནང་ལོགས་ལ་ད་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་དང་མཁན་པོ་དང་ཨ་ནི་ཁོ་རང་ཚོ་གི་ཡང་ཁོ་སློབ་གཉེར་ཁང་ཟེར་ཡང་ཁག་ཁག་ཅིག་ཡོད་རེད། སྡེ་ཚན་ཁག་ཁག་ཅིག་ཡོད་རེད། ཁོ་རང་ཚོ་འཛིན་སྐྱོང་གནང་གི་ཡོད་རེད་ལ། ལགས་སོ། དེ་ནས་སྔོན་མ་ང་སེ་ར་ལ་ཐ་མ་བཅར་བའི་སྐབས་ལ་ཡ་ད་སེ་ར་བྱེས་ཀྱི་ད་ཕྱག་མཛོད་ལགས་ཀྱིས་དེ་འདྲ་ཞིག་བཀའ་གནང་གི་འདུག་སེ་ར་བྱེས་ནང་ལ་ཡ་ད་སེ་ར་བྱེས་དང་ཏུང་ཀུར་མཐོ་རིམ་སློབ་གྲྭ་གཉིས་པོ་རུ་ད་ཕར་ཚུར་ཤེས་ཡོན་ཐོག་ལ་བརྗེ་ལེན་གྱི་འབྲེལ་བ་ཅིག་སྔ་མ་ནས་ཡོད་བསྡད་པ་ཅིག་ཡིན། དེ་ཡིན་ཙང་ད་སློབ་གྲྭ་ནས་ཐོན་བསྡད་པའི་ཕྲུ་གུ་དེ་ད་ག་ད་ཕྲུ་གུ་ཟེར་ན་མ་འགྲིག་དགེ་འདུན་པ་ཡོད་རེད་བ། ལགས་སོ། ཁོ་རང་ཚོ་ཨ་ནི་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཡ་ད་ཁོ་ཅིག་དགེ་བཤེས་བཏང་བ་ནི་དགེ་བཤེས་ཀྱི་ཕྱག་འཁྱེར་ཅིག་ད་ཡོད་རེད་དེ། ཡིན་ན་ཡང་དེ་མ་ཡིན་པ་ད་མཐོ་རིམ་སློབ་གྲྭ་རང་ནས་ཨ་ནི་ཕྱག་འཁྱེར་ཅིག་ཐོབ་ཡས་ལ་ཡ་མཐོ་རིམ་སློབ་གྲྭ་ཁག་དང་འབྲེལ་བ་བྱས་ནས་ག་ད་མུ་མཐུད་ནས་སློབ་སྦྱོང་སློབ་གཉེར་གནང་ཡས་དང་མཐོ་རིམ་སློབ་གྲྭ་ཁག་གི་ལག་འཁྱེར་ཐོབ་ཡས་ཀྱི་དེ་འདྲའི་གི་དགོངས་པ་བཞེས་སྟངས་འདི་ད་ལྟ་ལས་འཆར་འདི་ག་པར་ཕེབས་བསྡད་ཡོད་ན། ད་འདི་ད་ལྟ་ང་ཚོ་ཕྱག་མཛོད་གྲྭ་ཚང་གི་ཕྱག་མཛོད་གོང་མ་སྐབས་ནས་དང་ནི་ད་ལྟའི་ཕྱག་མཛོད་ལས་ཐོག་པ་སྐབས་ནས་ཡིན་ན་འདི་ལ་ནི་ཏན་ཏན་ཁོ་རང་ཤུགས་རྐྱེན་མང་པོ་ཅིག་ཤུགས་མང་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཡིན་ན་ད་ཏུང་ཀུར་ཡུ་ནི་ཝར་སི་ཊི་ཏུང་ཀུར་མཐོ་སློབ་དང་གྲྭ་ཚང་བྱེས་བར་འདྲ་པོ་ཡིན་པ་ཡིན་ན་འབྲེལ་མཐུད་དེ་ཡང་ཅིག་ཤུགས་ཆེ་རུ་ཆགས་ཡོད་རེད། ཨ་ནི་ད་གོང་ས་མཆོག་མ་གི་ཏུང་ཀུར་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་ཁོ་རང་ཚོ་དགེ་རྒན་རྣམ་པ་ཚོ་དང་ཨ་ནི་ལས་བྱེད་རྣམ་པ་ཚོ་ལ་ཡང་བཀའ་སློབ་དེ་འདྲའི་གནང་བྱས། ཨ་ནི་སྤྱི་ཚོགས་ནང་ལ་ད་མ་འོངས་པ་ལ་ཕན་ཐོགས་ག་ཚོད་ཡོང་གི་ཡོད་མེད་སྐོར་ལ་ཡང་བཀའ་སློབ་དེ་འདྲའི་གནང་བྱས་ཏན་ཏན་ཁོ་རང་ཕན་གྱི་འདུག་ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་དེ་མུ་མཐུད་ནས་འགྲོ་བསྡད་ཡོད་རེད་ལ། ད་གཅིག་གི་དཔེར་ན་འདིའི་ལས་འཆར་འདི་དཔེར་ན་སེ་ར་བྱེས་ཀྱི་འཛིན་གྲྭ་10པ་ཞིག་ཐོན་རེད་བ། ལགས། ཐོན་པ་འདི་མཐོ་རིམ་སློབ་གྲྭ་ལ་འགྲོ་འདོད་ཡོད་པ་ཡིན་ན་ཨ་ནི་ཏུང་ཀུར་མཐོ་རིམ་སློབ་གྲྭ་ལ་ཕ་གིའི་ད་ག་འདྲ་རེད། སྤྱི་བཏང་གི་ག་སོགས་རེད། BA དང་MA ལ་སོགས་པ་དེ་འདྲའི་གི་ལག་འཁྱེར་བྱས་ནས་འགྲོ་ཡས་ཀྱི་ཐབས་ཤེས་རུ་བྱེད་རེད་པས། རེད་ལ། དེ་ཡང་ཁོ་ད་ད་གིན་གོང་དུ་རྒན་གྱིས་གསུངས་པ་ནང་བཞིན་རེད། དེ་གོང་དུ་ད་དེ་ང་ཚོ་དགེ་བཤེས་ཀྱི་ཕྱག་འཁྱེར་དེ་ཡོད་པ་ཡིན་པ་ཡིན་ན་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཟེར་ན་མི་འདུག་དེ་འདྲ་ཨ་ནི་ཡང་ནང་པའི་སྤྱི་ཚོགས་ནང་དེ་པ་ལ་ཡིན་པ་ཡིན་ན་དེ་གི་ཕན་འགྲོ་གི་རེད། དེ་ཡིན་ན་ཡང་ད་སྤྱི་བཏང་གི་མཐོ་སློབ་ཁག་ནང་ལོགས་ལ་ཡང་ང་ཚོ་ད་ Buddhist scholar འདྲ་པོ་དང་ ནང་ཆོས་སློབ་ཁྲིད་བྱེད་མཁན་ ནང་ཆོས་སློབ་ཁྲིད་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ལ་གཞི་རྩ་གི་དེ་ཁོ་རང་ཚོ་གི་ད་ངོས་ལེན་གནང་ཡས་ཀྱི་ཕྱག་འཁྱེར་དེ་འདྲ་མེད་དུས་ག་ལ་ཡང་ཅིག་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་བྱས་ནས་ད་ད་ལྟ་དཔེར་ན་ཏུང་ཀུར་མཐོ་སློབ་ལ་ཕར་ཕེབས་ཨ་ནི་ཡང་དེ་འདྲས་བྱས་ནས་སློབ་སྦྱོང་གནང་དེ་འདྲས་བྱས་ནས་ད་གཞུག་མ་མ་འོངས་པ་ལ་ཁོ་རང་ཚོ་ཕྱག་འཁྱེར་དེ་ཡང་ནུས་པ་ཆེན་པོ་ཡོད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་དེ་ཙམ་མིན་པ་བྱས་ད་ལྟ་སྡེ་ཚན་གཞན་དག་ཅིག་ཡང་ཡོད་རེད། ང་ཚོ་ལ་ད་ལྟ་ཨིག་ནོ་ལབ་ཡས་དེ་ Indira Gandhi National University ཨིག་ནོ་ལབ་ཡས་དེ་ལ་ཡང་ད་ཁོ་ད་ལྟ་དཔེར་ན་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་ད་སྔོན་མ་འཛིན་གྲྭ་ལྔ་པ་དྲུག་པ་འདྲ་པོ་འགྲིམ། དེ་ནས་ཡང་ཕྱག་དཔེ་གཟིགས། དེ་ཞུ་བར་ལ་ད་འཛིན་གྲྭ་ཆ་ཚང་འགྲིམ་མ་ཐུབ་མཁན་སྐུ་ཞབས་རྣམ་པ་ཚོ་དེ་འདྲ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཡང་ཕྱི་རྒྱལ་གྱི་སློབ་སྦྱོང་གནང་བྱས་ཨ་ནི་ཡང་ཡང་བསྐྱར་ཅིག་ག་ལ་ཀོ་ལེཇ་དང་ཡུ་ནི་ཝར་སི་ཊི་དེ་བ་ལ་ཕན་འདོད་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ད་ལྟ་ཨིག་ནོ་ཐོག་ནས་ཡང་ཡར་ཕེབས་ཡ་དེ་འདྲ་གི་ཆ་རྐྱེན་ཅིག་ཨ་ནི་ད་ང་ཚོ་མཁན་རིན་པོ་ཆེ་དང་དེའི་གོང་མ་ཕྱག་རོགས་གནང་མཁན་དེ་ཚོ་གིས་ཨ་ནི་ཅིག་གོ་སྒྲིག་ཅིག་གནང་ཞུས་ཡོད་རེད། ད་བྱེད་དུས་ག་ལ་ང་ཚོ་ལ་ད་ལྟ་དགོན་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཨིག་ནོ་དང་ཨ་ནི་ད་ལྟ་ག་རེ་ཟེར་ཏུང་ཀུར་ཡུ་ནི་ཝར་སི་ཊི་གཉིས་ཐོག་ནས་ད་གོ་སྐབས་ལེན་བྱས་མ་འོངས་པ་ལ་ནི་ཡ་ཅིག་ཕྱག་འཁྱེར་ཆེན་པོ་བཞེས་ཀྱི་དེ་འདྲའི་ཆ་རྐྱེན་ཅིག་ཡོད་རེད་ལ། ཁྱེད་ལ་ད་རིང་འདིར་ཕེབས་ང་ཚོ་ཅིག་སེ་ར་བྱེས་སློབ་གྲྭ་དང་འབྲེལ་བ་ཡོད་པའི་སྐོར་ལ་ཡ་བཀའ་འདྲི་ཞུ་ཡའི་གོ་སྐབས་འདུག་གནང་བ་དེ་ལ་རྒན་བསྐྱར་དུ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ་ལགས།